རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་31རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རིའི་གྲོས་ཚོགས་གོང་མའི་གྲོས་མཐུན་ལ་ཆོག་མཆན་མ་རག་པའི་རྐྱེན་གྱིས་ཨ་རིའི་གཞུང་དུས་ཡུན་ཐུང་ཐུང་ཅིག་ནང་སྒོ་བརྒྱབ་ཡས་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨ་རིའི་གི་སྤྱི་མཐུན་གཞུང་ཡོད་རེད་པ། འོ་འདི་ལ་མ་དངུལ་གྱི་གྲོས་མཐུན་ལ་ཆོག་མཆན་མ་རག་པའི་རྐྱེན་གྱིས་ཡིན་ན་ཨ་རིའི་གི་གཞུང་འདི་ཆ་ཤས་ཅིག་སྒོ་རྒྱག་དགོས་ཁེལ་གྱི་རེད། རྦད་དེ་བརྒྱབ་ཡས་མ་རེད་ཤག་རེད་པ། ད་མ་དངུལ་གྱི་རྐྱེན་བྱས་རེད་པ། སྤྱི་མཐུན་གཞུང་གི་ལས་རིམ་ཅིག་ཡོད་རེད་པ། འོ་དེ་ཚོ་ཁ་ཤས་ཅིག་སྒོ་རྒྱག་དགོས་ཁེལ་རེད། ཆ་ཤས་ཅིག་ཟེར་རེད་པ། སྤྱི་མཐུན་གཞུང་གི་ལས་ཁུངས་ལས་རིམ་མང་པོ་ཅིག་སྒོ་བརྒྱབ་ཡས་རེད་ཟེར་བ། འདི་ག་གི་གི་སྒོ་བརྒྱབ་ཡས་རེད་འདུག་ཞུས་པ་ཡིན་ན། དང་པོ་དེ་ཡིན་ན་National Parks and Monument and Museum ཟེར་གྱི་རེད་པ། འོ་དེ་ཚོ་ཡིན་ན་སྒོ་བརྒྱབ་སྲིད་པ་རེད། ཡང་མིན་ན་ཉི་མ་གཅིག་སྒོ་ཕྱེ་གི་ཆུ་ཚོད་10ཙམ་ཡིན་ན་ཆུ་ཚོད་6ཙམ་ཡིན་ན་དེ་ཉུང་བཏང་ཡ་ཆོག་པ། འོ་དེ་བྱེད་ཀྱི་རེད་ཟེར་བ། ཨ་རིའི་ནང་ལོགས་ཀྱི་སྤྱི་གླིང་ཆེ་འགྲེམས་སྟོན་ཁང་དེ་ཚོ། དེ་ནས་Visa and Passport Processing ཟེར་གྱི་འདུག་ག་མཐོང་མཆན་དང་ད་བི་ཛ་དེ་ཚོ་ཡར་མར་བྱས་ལས་ཁུངས་ཅིག་ཡོད་མ་རེད་པས། འོ་དེ་ཚོ་ནི་གཞུག་གུ་ལས་སྲིད་པ་རེད་ལབ་ནས་ཁ་ཤས་ཡང་སྒོ་བརྒྱབ་སྲིད་རེད་ཟེར། Federal Offices ཟེར་གྱི་འདུག་ག་དེ་ཡིན་ན་གཞུང་གི་ལས་ཁུངས་ཡོད་མ་རེད་པས། འོ་དེ་ཚོ་ཡང་མང་པོ་ཅིག་སྒོ་བརྒྱབ་པ་རེད་ལབ་ཤག་དེ་ནས་IRS ལབ་ཤག་འདུག་དེ་ཡིན་ན་Tax Help། ད་ལྟ་ཁྲལ་སྤྲད་དུས་ཙམ་པའི་རོགས་པ་བྱེད་ཀྱི་ལས་ཁུངས་ཅིག་ཡོད་ས་རེད་པ། འོ་དེ་ཚོ་བྱས། ཨ་ནི་refund དང་འདྲ་ཡོད་མ་རེད་པས། པེ་ཤག་ཚུར་སློག་ཡ་དང་དེ་ཚོའི་ལས་ཁུངས་ཅིག་ཡོད་རེད་པ། འོ་དེ་ཡང་སྒོ་རྒྱག་པ་རེད་ལབ་བསྡད་ཤག་ཡང་མིན་ན་སྒོ་མ་བརྒྱབ་ཡིན་ནའི་ལ་ག་ལེ་ག་ལེ་ཆགས་རེད། མ་དངུལ་དེ་མེད་པའི་རྐྱེན་གྱིས། Housing and Urban Development Program ལབ་ཞིག་འདུག་ཨ་ནི་ཁང་པ་དང་ཨ་ནི་གྲོང་ཁྱེར་ཡར་རྒྱས་བཏང་ཡ་གི་ལས་འཆར་ཞིག་འདུག་རེད་པ། འོ་དེ་ཡང་ཨ་ནི་ད་ལྟ་ཆ་ནས་མཚམས་བཞག་ཡ་ཞུ་བ་དེ་ཅིག་རེད། Frozen ཟེར་བ། Economic Data Release ལབ་ཞིག་འདུག GDP དང་Jobs Report། ད་Economic Data Release ལབ་ཡིན་ན་དཔལ་འབྱོར་གྱི་གཞི་གྲངས་ཁྱབ་བསྒྲགས་བཏང་ཡ་གི་ལས་ཁུངས་ཅིག་ཡོད་མ་རེད་པས། དཔེ་ཆ་བཞག་ན་ལས་ཀའི་གི་སྙན་ཞུ་རྒྱབ་ཡས་སོགས་དང་GDP Gross Domestic Product རྒྱལ་ནང་གི་ཐོན་སྐྱེད་ཀྱི་གྲངས་འབོར་ཅིག་ཡོད་མ་རེད་པས། དེ་ཚོ་སྟོན་ཡ་ཡང་དེ་གཞུག་གུ་ལས་རེད་ཟེར། དེ་ནས་Federal Court ཟེར་འདུག་བ། གཞུང་གི་ཁྲིམས་ཁང་ཡོད་རེད་པ། དེ་ཚོ་ཡིན་ནའི་ལས་ཨ་ནི་གཞུག་གུ་ལས་postpone ཟེར་བ་མར་ཕྱིར་འགྱངས་བྱས་བཅུག་པ་དེ་འདྲས་བྱེད་ཀྱི་རེད་ལབ་ཤག་ད་ག་རེ་སྒོ་རྒྱག་གི་མ་རེད་པས་ལབ་ཡིན་ན་སྤྱི་མཐུན་གཞུང་གི་འོག་ལ་རེད་པ། ཡང་Military and National Security ཟེར་དུས་དམག་དང་ཨ་ནི་ཨ་རིའི་གཞུང་གི་བདེ་འཇགས་ཡོད་མ་རེད་པས། རྒྱལ་ཁབ་གཅིག་གི་དེ་ཚོ་སྒོ་རྒྱག་གི་མ་རེད། ནས་Air Traffic Control TSA ལབ་ཞིག་འདུག་རེད་པ། ད་མཁའ་འགྲུལ་གྱི་ཚོད་འཛིན་ཟེར་བ། Traffic Control གནམ་གྲུ་མང་པོ་ཅིག་ཡར་མར་འགྲོ་དུས་ཙམ་པ་དེ་ཚོ་ལ་ལྟ་རྟོག་བྱེད་མཁན་ཅིག་ཡོད་རེད་པ། ཁོ་ཚོ་ཡང་སྒོ་རྒྱག་གི་མ་རེད། དེ་ནས་Police བྱས་Border Security བྱས་Immigration Force གི་ཉེན་རྟོག་པ་བྱས་རེད་པ། ཨ་ནི་ས་མཚམས་སྲུང་མཁན་ཡོད་རེད་པ། བདེ་འཇགས་སྲུང་མཁན་བྱས་Immigration Force གནས་སྤོས་མི་སྣ་དེ་ཚོ་ལ་ད་ལྟ་ICE ལབ་འདྲ་འདུག་ག་དེ་ཚོ་སྒོ་རྒྱག་གི་མ་རེད། ལས་གནས་ག་ཏག་ཏག་ལས་ཀ་བྱེད་རེད་ཟེར། དེ་ནས་Social Security and Medicare Payment ལབ་ཞིག་འདུག་སྤྱི་ཚོགས་འགན་སྲུང་དང་སྨན་བཅོས་རིན་པ་ལབ་ཞུ་བ། འོ་དེ་ཚོ་ཡང་སྒོ་རྒྱག་གི་མ་རེད་ཟེར། Social Security ལབ་དེ་ཡིན་ན་ཟླ་བ་ཟླ་བ་ལ་ཨ་ནི་ཨ་རིའི་གཞུང་གིས་མི་མང་པོ་ཅིག་ལ་པེ་ཤག་གནང་གི་འདུག་ག་འོ་དེ་ཚོ་སྒོ་རྒྱག་གི་མ་རེད་ཟེར། དེ་ན་ག་རེ་ཚུད་འདུག་ལབ་ན་Retired People རྒན་ཡོལ་ཞུས་ཚར་སྐྱོར་ལོ་62སྒང་ལ་བྱས། དེ་ནས་Disabled People དབང་པོ་སྐྱོན་ཅན་བྱས། དེ་ནས་Family of Worker Who Dies ད་ལྟ་ལས་ཀ་བྱེད་བསྡད་མཁན་ནང་མི་འདྲ་གྲོངས་ཚར་སྐྱོར་ཡོད་རེད་པ། དེ་ཚོ་ལ་ཨ་ནི་ལྟ་རྟོག་གནང་གི་ཡོད་ཟེར་བ། གཞུང་གིས་དེ་ཚོ་ཏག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 ་ལས་ཀ་བྱེད་ཀྱི་རེད་ཟེར་བ། Medicare Payment ལབ་ཡ་དེ་སུ་ལ་རག་གི་འདུག་ལབ་ན་ལོ་65སྒང་ལ་ཡོད་སྐྱོར་གྱི་མི་དེ་ཚོ་ཡོད་རེད་པ། དེ་ཚོ་ལ་རག་གི་འདུག་ཟེར་ན་རག་བྱས། དེ་ནས་ཨ་ནི་ལོ་ཆུང་ཆུང་གཞོན་སྐྱེས་དབང་པོ་སྐྱོན་ཅན་བྱས། དེ་ནས་མཁལ་མ་ནད་པ་འདྲ་ཡོད་རེད་པ། མཁལ་མ་ཅིག་འཕྲོ་བརླག་འགྲོ་སོང་དང་འདྲ་མི་འདྲ། འོ་དེ་ཚོ་ལ་ཨ་ནི་Medicare ལབ་ཞིག་འདུག་རེད་པ། Payment ལབ་ཞིག་འདུག་སྨན་བཅོས་ཀྱི་རིན་པ་ཅིག་གནང་གི་འདུག་འོ་དེ་ཚོ་རག་གི་རེད། དེ་ནས་Emergency Health Care and Hospital ལབ་ཞིག་འདུག་ད་ལྟ་ཛ་དྲག་གི་སྨན་ཁང་དང་དེ་ཚོ་ཚང་མ་ལས་ཀ་བྱེད་ཀྱི་རེད་ཟེར། Weather Services ལབ་ཞིག་འདུག་གནམ་གཤིས་སྔོན་བརྡའི་ལས་ཁུངས་ཡོད་པ་དེ་ཚོ་ཡང་ལས་ཀ་བྱེད་ཀྱི་རེད། འོ་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་གཉིས་པ་དེ་ཡིན་ན་ཧོང་ཀོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། ད་ལྟ་ཧོང་ཀོང་ནང་ལོགས་ལ་མི་འདྲ་དྲུག་འཛིན་བཟུང་བྱས་ཤག་ཁོ་ཚོས་ག་རེ་བྱས་འདུག་ལབ་ཡིན་ན་ཧོང་ཀོང་གི་དངུལ་ས་ཡ་51རྐུ་མ་བརྒྱབ་ཤག་འོ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་རང་བྱུང་བའི་གནས་ཚུལ་རེད་ཤག་རེད་པ། ད་ལྟ་ཧོང་ཀོང་གི་ཉེན་རྟོག་པས་མི་དྲུག་འཛིན་བཟུང་བྱས་ཤག་མི་དྲུག་འཛིན་བཟུང་བྱས་རྒྱུ་དེ་ཚོ་ཡིན་ན་ད་ལྟ་ཧོང་ཀོང་ནང་ལོགས་ལ་Money Exchange ཟེར་དུས་དངུལ་བརྗེ་པོ་རྒྱག་ཡས་ཀྱི་དེ་འདྲའི་ཁང་པ་ཚོང་ཁང་འདྲ་འདུག་ག་ཚོང་ཁང་དེ་ཚོའི་ནང་ནས་ཨ་ནི་རྐུ་མ་བརྒྱབ་བྱས་ཡིན་ན་ཧོང་ཀོང་གི་ཡུ་ཨན་ཟེར་དུས་འོ་འདི་ས་ཡ་51རྐུ་མ་བརྒྱབ་ཤག་ཟེར་བ། འོ་འདི་ཨ་ནི་ཉེན་རྟོག་པས་འཛིན་བཟུང་བྱེད་ཐུབ་ཤག་དེ་ནས་ཧོང་ཀོང་གི་ཉེན་རྟོག་པ་ཆེ་ཤོས་ཤོས་མ་རེད། འོ་འདི་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མི་དྲུག་འཛིན་བཟུང་བྱེད་རྒྱུ་དེ་ནས་མི་གསུམ་དེ་ཇ་པ་ནིས་ཟེར་དུས་ཉི་ཧོང་གི་མི་རེད་ཤག་ཟེར་བ། དེ་ནས་མི་གཉིས་དེ་ཡིན་ན་ཆའི་ནིས་ཟེར་བ་རྒྱ་མི་རྒྱ་ནག་ལ་བསྡད་བསྡད་མཁན་ཅིག་ཡོད་པ་དེ་ནས་རེད་ཤག་དེ་ནས་མི་གཅིག་དེ་བུད་མེད་ཅིག་རེད་ཤག་བྱས་བྱས་ཨ་ནི་རྒྱལ་སྤྱི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཨ་ནི་ཧོང་ཀོང་ནང་ལོགས་ལ་རྐུ་མ་རྒྱབ་མཁན་དེ་ཚོ་ཡིན་ན་ལྟོ་ཕད་ཅིག་འཁྱེར་བྱས་རེད་པ། ནང་ལོགས་ལ་ཕྱིན་བྱས་ཨ་ནི་མེ་མདའ་འཁྱེར་བྱས་པེ་ཤག་མང་པོ་ཅིག་འཕྲོག་བཅོམ་བྱས་པ་རེད་ཟེར། ད་དེ་ཡིན་ན་ཧོང་ཀོང་གི་ཉེན་རྟོག་པ་ཅིག་འདུག་པ་ཇོ་ཆའོ་ལབ་ཡས་དེ་ག་རེ་བཤད་འདུག་ལབ་ན་ཉེ་བའི་ལོ་ཤས་ནང་ལ་ཨ་ནི་པེ་ཤག་མང་ཤོས་རྐུ་མ་རྒྱག་ཡས་བྱུང་བ་འོང་དེ་བྱུང་བ་རེད། ད་ལྟའི་ཆ་ནས་ཚང་མ་འཛིན་བཟུང་བྱས་ཚར་བ་ཡིན་ཞེས་ཀྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ཧོང་ཀོང་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡས་ཡིན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཞན་པ་དེ་ག་རེ་འདུག་ལབ་ཡིན་ན་པ་ཀི་སི་ཐན་དང་འབྲེལ་བ་ཅིག་རེད་ཤག་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་མོ་སི་ཟེར་མ་རེད་པས་ཁ་ཆེ་གི་ལྷ་ཁང་ཞིག་འདུག་རེད་པ། དེའི་ནང་ལོགས་ལ་ད་ཁོང་ཚོས་ཆོས་བྱེད་ཀྱི་དུས་ཚོད་ཞིག་འདུག་ག་འོང་དེ་ལ་མི་སྟོང་ཕྲག་མང་པོ་འཛོམས་བསྡད་ཤག་མི་སྟོང་ཕྲག་མང་པོ་འཛོམས་བསྡད་དུས་ཙམ་པ་ཧོབ་ཏེ་ཁ་ལ་ཨ་ནི་པ་ཀི་སི་ཐན་གྱི་ཁ་ཆེའི་ལྷ་ཁང་དེ་ནས་ཉེན་བརྡ་ཞིག་བཏང་ཤག་དེ་ག་རེ་ལབ་ཀྱི་འདུག་ལབ་ཡིན་ན་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཨ་ནི་དམག་སྤེལ་ཡས་ཀྱི་ཉེན་ཁ་འདུག་བྱས་བྱས་ཨ་ནི་མི་སྟོང་ཕྲག་མང་པོ་ཡིན་ན་པ་ཀི་སི་ཐན་གྱི་ནུབ་བྱང་ཕྱོགས་སུ་བྲོས་འགྲོ་ཤག་འོང་དེ་འདྲ་གི་གསར་འགྱུར་ཞིག་འདུག་གསན་རོགས་གནང་། པ་ཀི་སི་ཐན་ནང་ལོགས་ལ་ཀ་ར་ཅི་ལབ་ཡས་ཞིག་འདུག་ག་ས་ཆ་དེ་ལ་ཨ་ནི་དེ་རིང་སྤྱི་ཟླ་དང་པོའི་ཚེས་31་གི་ཉིན་མོ་དེ་ལ་ཨ་ནི་ཆོས་བྱེད་དེ་ངས་སུ་མ་རེད་པ་ཁོ་རང་ཚོ་ཁ་ཆེ་དེ་ཚོ་འཛོམས་བསྡད་ས་གི་མོ་སི་ཟེར་གྱི་འདུག་ག་དེ་འདྲའི་ཅིག་ནང་ལོགས་ལ་མི་སྟོང་ཕྲག་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཅིག་ཡོད་དུས་ཙམ་པས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་པ་ཀི་སི་ཐན་གྱི་ཁ་ཆེ་དེ་ཚོ་ལ་ཨ་ནི་ཁ་གཏད་བཅག་མཁན་གྱི་དམག་མི་དེ་སླེབས་འདུག་བྱས་བྱས་ཨ་ནི་ཚང་མ་བྲོས་བྱས་བྱས་མི་མང་པོ་ཅིག་ཨ་ནི་པ་ཀི་སི་ཐན་གྱི་ནུབ་བྱང་ཕྱོགས་ལ་ཡོད་པའི་ས་ཆ་དེ་ཚོ་ལ་བྲོས་ཕྱིན་པ་རེད། པ་ཀི་སི་ཐན་གྱི་མི་སྟོང་ཕྲག་མང་པོ་ལ་ཨ་ནི་གསལ་བསྒྲགས་བྱས་བྱས་ཉེན་བརྡ་བཏང་མཁན་སུ་མ་རེད་པས། ཁ་ཆེ་ལ་ཁ་གཏད་བཅག་མཁན་ཅིག་སླེབས་རེད། དམག་མི་སླེབས་རེད་ལབ་མཁན་དེ་ཡིན་ན་ཁ་ཆེ་ཁོ་རང་ཚོའི་གི་མོ་སི་ཟེར་མ་རེད་པས་ལྷ་ཁང་ནང་ལོགས་ནས་ཨ་ནི་གསལ་བསྒྲགས་བྱས་པ་རེད་ས། གསལ་བསྒྲགས་བྱས་ཚར་བའི་རྗེས་སུ་ཡིན་ན་མི་སྟོང་ཕྲག་མང་པོ་ཨ་ནི་བྲོས་ཕྱིན་ཤག་ཁོང་ཚོའི་གི་ས་ཆ་དེ་ནས་རེད་པ་ཀི་ལོ་མི་ཊར་71་ཙམ་ཡོད་ས་དེ་བ་ཅིག་ལ་བྲོས་ཕྱིན་བྱས་ཡིན་ན་ད་ལྟ་ཀྲའི་ར་ཝེ་ལི་ལབ་ཞིག་འདུག་གངས་བབས་ས་གནམ་གཤིས་གྲང་མོ་ཡོད་ས་ཅིག་ལ་བྲོས་ཕྱིན་པ་རེད། དེ་ནས་པ་ཀི་སི་ཐན་ནང་ལོགས་ལ་ཡོད་པའི་ནང་མི་མང་པོ་ཅིག་བུ་མོ་བུད་མེད་བྱས་ར་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ད་ལྟ་གནམ་གཤིས་གྲང་མོ་གྲང་ངར་ཆེ་བའི་ས་ཆ་དེ་ཚོ་ལ་བ་ར་ལབ་ཞིག་འདུག་རེད་པ། འོང་དེ་ཚོ་ལ་ཨ་ནི་གངས་བབས་བསྡད་ཡོད་རེད། ཡིན་ནའི་ལ་ད་ཁོང་ཚོ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཁྱུ་པ་ལབ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་པ། ད་ལྟ་ཨ་རི་གིས་བཀག་སྡོམ་མང་པོ་ཅིག་བྱས་པའི་རྐྱེན་བྱས་ཡིན་ན་ཁྱུ་པ་ཞེས་པ་འདིའི་ནང་ལོགས་ལ་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ས་ཡ་མང་པོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཟེར་བ། ད་དེ་ག་རེ་འདུག་ལབ་ན་ཁྱུ་པ་ཞེས་པ་དེ་ཡིན་ན་སྔོན་མ་ནས་བྱས་ཝེ་ནེ་ཛུ་ཝེ་ལ་ཞེས་པ་དེ་ལ་བརྟེན་བསྡད་དགོས་རེད་ཟེར། སྣུམ་དེ་ཡར་དབོར་ལས་བྱས་རེད་པ། འོང་དེ་རྐྱེན་བྱས་ན་སྣུམ་ལ་བརྟེན་བྱས་ན་ཁོང་ཚོའི་གི་ལུང་པ་དེའི་འགྲིམ་འགྲུལ་ཡིན་ནའི་འདྲ་བཟོ་གྲྭ་ཡིན་ནའི་འདྲ་ཚང་མ་ཅིག་སྣུམ་ལ་བརྟེན་བསྡད་དགོས་རེད་ཟེར། སྣུམ་དེ་ནི་ཝེ་ནེ་ཛུ་ཝེ་ལ་ནང་ནས་སླེབས་འདུག་ག་བྱས་ཙང་ད་ལྟའི་ཆ་ནས་ཨ་རི་གི་སྣུམ་དེ་དབོར་འདྲེན་བྱས་བཀག་སྡོམ་བྱས་པའི་རྐྱེན་གྱིས་ཡིན་ན་ཨ་ནི་ཁྱུ་པ་ནང་ཡོད་པའི་མི་མང་པོ་ས་ཡ་མང་པོ་ཅིག་ཡིན་ན་དཀའ་ངལ་ཧང་སང་ཡ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་མི་སེར་དཀྱུས་མ་ཡོད་མ་རེད་པ། ཁྱུ་པ་ནང་ལོགས་ཡོད་པ་ཁོང་ཚོའི་གི་ཨ་ནི་ནམ་རྒྱུན་གྱི་འཚོ་བ་ཡོད་མ་རེད་པ། ཉིན་རེའི་གི་འཚོ་བ་དེ་ཡིན་ནའི་ལས་སྡུག་རུ་སྡུག་རུ་འགྲོ་གི་འདུག་ཟེར་བ། ཁ་ལག་ཟ་ཡ་ནའི་འདྲ་ག་རེ་གང་ཅིའི་ཐད་ནས། དེ་ནས་བྷི་ལེག་ཨའུ་ཊི་ཟེར་དུས་གློག་མེད་པ་བྱས་རེད་པ། རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་པ་རེད་ཟེར། ད་སྣུམ་དེ་མེད་བྱེད་དུས་ཙམ་པ་ཡིན་ན་ཧང་སང་ཡ་དཀའ་ངལ་འཕྲད་པ་དེ་རེད་ཟེར། དེ་ནས་ཁོང་ཚོའི་གི་ཁ་ལག་ཟ་ཡ་དང་དེ་ཚོ་ཡིན་ནའི་ལ་གོང་ཆེན་པོ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་སྣུམ་དེ་གོང་ཆེན་པོ་ཞིག་ཆགས་བྱས་ཡིན་ན་ཨ་ནི་ཡར་མར་འགྲོ་ཡ་འགྲིམ་འགྲུལ་དེ་ཧང་སང་ཡ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ཟེར་བ། དེ་ནས་ཁོང་ཚོའི་གི་ཉིན་རེའི་འཚོ་བ་དེ་དཀའ་ལས་ཁག་པོ་ཅིག་ཆགས་དུས་ཙམ་པས་ད་འཚོ་ཐབས་བྱེད་ཐུབ་མ་ཐུབ་ཞུ་བ་འོང་དེ་ལ་གནས་བསྡད་ཤག་ཟེར་བ། དེ་ད་གོང་དུ་ཞུས་ཚར་བ་ནང་བཞིན་སྣུམ་འདི་ཆ་མཚོན་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ནས་དབོར་སླེབས་དུས་ཙམ་པས་ཁོང་ཚོ་ལ་ཨ་ནི་ནམ་རྒྱུན་གྱི་གློག་ཡིན་ནའི་འདྲ་འགྲིམ་འགྲུལ་ཡིན་ནའི་འདྲ་བཟོ་གྲྭ་ཡིན་ནའི་ཚང་མ་སྣུམ་ལ་བརྟེན་བསྡད་དགོས་རེད་ཟེར། ད་ཨ་རི་གི་སེང་ཤོན་ཟེར་མ་རེད། བཀག་སྡོམ་ཅིག་བྱས་ཚར་བའི་རྗེས་ལ་འདི་ག་སྒོ་ཁྲལ་ཅིག་བརྒྱབ་བཞག་དུས་ཙམ་པ་ཡིན་ན་ཁྱུ་པ་དེ་ཡིན་ན་ད་ལྟའི་ཆ་ནས་དཀའ་ལས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ཟེར་བ། ད་ཁྱུ་པ་ལ་ཨ་རི་གིས་ཨ་ནི་དམ་པོ་བྱས་བཀག་སྡོམ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁྱུ་པ་དང་ཨ་རིའི་བར་དུ་གི་འབྲེལ་ལམ་ཡག་པོ་མེད་སྐྱོ་དེ་སྤྱི་ལོ་1959་ནས་བྱས་འགོ་བཙུགས་ཏེ་ཤར་བ། ཐོག་ཁྱུ་པ་ཞེས་པ་དེ་དམར་ཤོག་གི་ལུང་པ་ཅིག་བྱས་རྒྱ་ནག་དང་ཨུ་རུ་སུ་ཡོད་པ་དེ་དང་འཆམ་པོ་ཞེ་དྲག་ཡོད་རེད་ཟེར། ཉེ་བའི་ཆར་ལ་ག་རེ་བྱས་རེད་འདུག་ལབ་ཡིན་ན། ཉེ་བའི་ཆར་ལ་ནི་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་དེ་ཨ་རིས་ཅིག་འཛིན་བཟུང་བྱས་ཚར་བཞག་དུས་ཙམ་པས་ཨ་ནི་ཝེ་ནེ་ཛུ་ཝེ་ལ་གི་སྣུམ་དེ་བཀག་སྡོམ་ཅིག་བྱས་པ་ར། འོང་དེ་ཁྱུ་པ་ནང་ལོགས་སླེབས་ཐུབ་ཀྱི་མ་རེད་པ། འོང་དེ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཁྱུ་པ་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་གཞན་པ་དེ་ཨི་ཟི་རལ་དང་འབྲེལ་བའི་གསར་འགྱུར་ཞིག་ཤར་བ། ཨི་ཟི་རལ་གྱིས་ག་རེ་བྱས་འདུག་ལབ་ཡིན་ན་གྷ་ཛ་ནང་ལོགས་ལ་བམ་ཞུགས་བྱས་རེད་པ། མི་26་རང་སྲོག་ར་བསད་ཤག་ཟེར་བ། དེ་ཡིན་ན་དེ་རིང་སྤྱི་ཟླ་དང་པོ་ཚེས་31་བར་དུ་ དེ་རིང་རང་བྱུང་རྒྱུ་རེད་ཤག་པ་ལི་སི་ཐན་ནང་ལོགས་ལ་ཡོད་པའི་འཕྲོད་བསྟེན་གྱི་ལྷན་ཚོགས་ཤིག་འདུག་ར། དེ་ཡིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། དེ་རིང་སྤྱི་ཟླ་དང་པོ་ཚེས་པ་31་ཉིན་མོ་དེ་ལ་ཨི་ཛི་རལ་གྱི་དམག་མི་རེད་པ། གནམ་ནས་ནི་འདྲ་གོ་མཚོན་འདྲ་གཞུས་བྱས་ཡིན་ན། གྷ་ཛ་ནང་ལོགས་ཡོད་པའི་མི་26་རེད་པ། ཁོང་ཚོ་པ་ལི་སི་ཐན་རེད་འདུག་ག་འོ་འདི་བསད་སོང་ཞེས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་འདི་ཆ་མཚོན་པ་ཡིན་ན་2025་སྤྱི་ཟླ་10་པ་ནས་བྱས་སིས་ཕ་ཡར་ཟེར་བ་དམག་མཚམས་བཞག་པ་ནས་བྱས་ད་ལྟ་བར་དུ་ཡིན་ན་ཉི་མ་གཅིག་ནང་ལོགས་ལ་ཨ་ནི་གོ་མཚོན་གཞུས་བྱས་མི་མང་པོ་ཅིག་བསད་པ་26་སྡེབ་དེ་ག་བསད་པ་འདི་མང་ཤོས་ཅིག་ཆགས་ཡོད་རེད་གསུངས་ཤག་ཨི་ཛི་རལ་གྱི་དམག་མི་རེད་པ། གནམ་ནས་དེ་འདྲའི་གོ་མཚོན་འདྲ་གཞུ་ཡས་དེ་ཡིན་ན་ས་ཆ་གཅིག་ལ་མ་རེད། མལ་ཊི་ལོ་ཀེ་ཤན་ཟེར་འདུག་ག་ས་ཆ་གང་བྱུང་མང་བྱུང་དེ་འདྲ་ཅིག་ལ་གནམ་ནས་འདྲ་གོ་མཚོན་འདྲ་མ་འདྲ་གཡུག་འདུག་ཟེར་བ། དམིགས་བསལ་གྱི་རེ་སི་ཌེན་ཤལ་ཨེ་རི་ཡ་ཟེར་བ། ད་ནི་ནང་མི་འདྲ་བསྡད་ས་ཡོད་རེད་པ། དེ་ཚོའི་བསྡད་ས་སྒང་ལ་ཨ་ནི་འབར་རྫས་འདྲ་གཡུག་འདུག་དེ་ནས་པུ་ལིས་སི་ཊེ་ཤན་ད་ཁོ་རང་ཚོའི་གི་ཉེན་རྟོག་པ་བསྡད་ས་ཡོད་རེད་པ། ས་ཚིགས་གོང་དེ་ལ་བྱས། དེ་ནས་ Shelter for Displaced People ད་ནི་དམག་བྱུང་བྱས་ཡིན་ན་ཁོ་ཚོ་ད་བསྡད་ས་གང་བྱུང་མང་བྱུང་སྤོས་ནས་འགྲོ་རེད་པ། གནས་སྐབས་ཀྱི་བསྡད་ས་ཡོད་མ་རེད་པ། འོ་དེ་ལ་ཨ་ནི་གནམ་ནས་མེ་མདའ་བརྒྱབ་བྱས་ཨ་ནི་གོ་མཚོན་འདྲ་གཡུག་བྱས་མི་མང་པོ་བསད་སོང་ལབ་བསྡད་ཤག་ད་ད་ལྟ་མི་26་སྡེབ་དེ་ག་བསད་འདུག་ག་འདི་ནང་ལོགས་བུད་མེད་དང་སྤུ་གུ་ཡང་མང་པོ་ཞིག་འདུག་གསུངས་ཤག་ནས་པ་ལི་སི་ཐན་གྱི་འགན་འཁྱེར་མཁན་དཔོན་པོ་དེ་ཚོས་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨི་ཛི་རལ་གྱི་དམག་མི་དེ་ཚོས་གོ་མཚོན་འདྲ་འདྲ་མ་འདྲ་གཞུས་བྱས་ཡིན་ན་དམིགས་བསལ་གྱི་མི་སེར་དཀྱུས་མ་ཡོད་རེད་པ། དེ་ཚོ་ལ་ཨ་ནི་བསད་ཀྱི་འདུག་རྐང་བྱས་རྐང་བཙུགས་ནས་རེད་པ། དྲག་སྤྱོད་བྱེད་ཀྱི་འདུག་ལབ་བསྡད་ཤག་དེ་ནས་ཨི་ཛི་རལ་གྱི་དཔོན་པོ་དེ་ཚོས་ག་རེ་བཤད་བསྡད་འདུག་ལབ་ན། རྒྱལ་སྤྱིའི་གི་གསར་ཁང་ནང་ལ་ཁོང་ཚོས་ཨ་ནི་མེ་སྒྱོགས་བཟོ་རེད། ད་གོ་མཚོན་གཞུས་བྱས་བསད་དེ་ཡིན་ན། ཁོ་རང་ཚོའི་གི་དམག་མི་ཡོད་པ། ད་ལྟ་པ་ལི་སི་ཐན་གྱི་དམག་མི་ལ་ཨ་ནི་འདྲ་དྲག་སྤྱོད་བྱས་པའི་མ་གཞི། མི་སེར་དཀྱུས་མ་ལ་བྱས་མེད་ལབ་བསྡད་ཤག་དེ་འདྲའི་ཨི་ཛི་རལ་དང་པ་ལི་སི་ཐན་བར་དུ་གི་ཡང་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ཉིན་ཞོགས་པ་བདེ་ལེགས། དགོང་དག་མ་གཟིམ་ཉལ་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ།